ལྷན་རྒྱས་རྣམ་པ་ཚོ་ཚང་མ་ལོ། ཨ་ནི་ད་རིང་ང་ཚོའི་གི་བརྙན་ཐུང་ལ་ཡ་གཟིགས་ག་ཕེབས་པ་ཐུགས་རྗེ་ཆེ་གནང་། ཨ་ནི་ད་རིང་ང་གཉིས་ཡང་སྒོ་ནས་རྩེད་མོ་གསར་པ་ཅིག་རྩེ་ཡ་ཡིན། ཨ་ནི་རྩེད་མོ་ང་ག་རེ་ཡིན་མིན་ཧ་མ་སོང་། ཁོ་རང་རྩེད་མོ་ཅིག་ཡོད་ལབ་སོང་ཡ། ང་གཉིས་རྩེད་མོ་རྩེ་ཡ་རེད་ལབ་སོང་ཡ། ཡ་ལབ་ནི་ང་གྲ་སྒྲིག་བྱེད་མ་ལེ་ཡིན་པ། ད་རྩེད་མོ་ག་རེ་ཡིན་མིན་ཧ་མ་སོང་ད། འོན་ཏེ་འཇམ་དབྱངས་ཁོ་རང་ལ་རྩེད་མོ་ཅིག་འདུག་ཨ་ནི་ཚང་མ་ལོ། ང་ཚོའི་གི་གཟིགས་མོ་གཟིགས་པ་ལ་ཐུགས་རྗེ་ཆེ་གནང་། ཨ་ནི་ད་ང་གཉིས་རྩེད་མོ་འདི་འགོ་བཙུགས་ཀྱི་ཡིན། ཨ་ནི་ང་གཅིག་དེ་ལབ་དགོས་བསམ། རྩེད་མོ་འདི་འགོ་མ་བཙུགས་གོང་ནས་ཡང་། ད་ང་ཚོའི་གྲོགས་པོ་གྲོགས་མོ་མང་པོ་ཅིག་ཡོད་ར། དེ་ཚོ་མང་པོ་གིས་ང་ཚོ་ལ་ག་རེ་གསུང་གི་འདུག་ལབ་པ་ཡིན་ན། ཨ་ནི་ཁྱེད་རང་གཉིས་བོད་སྐད་གཙང་མ་རྒྱག་ན་ཡག་པོ་འདུག་གསུང་གི། མང་པོ་ཅིག་གིས། ཨ་ནི་ཡ་ཡ་ང་ཚོ་གི་བོད་སྐད་གང་གཙང་མ་རྒྱག་ཡ་གི་ཨ་ནི་གང་ཐུབ་ཐུབ་ཐབས་ཤེས་བཏང་ཡ་ཡིན། ང་རང་གཉིས་ངོས་ནས་གང་ད་བོད་སྐད་སོ་སོའི་གི་ཤེས་ཀྱི་ད་ཡོད། དེ་ལས་ཡང་སྣང་མེད་ཀྱི་ཡང་ཚིག་བེད་སྤྱོད་མ་བཏང་བ་དང་དེ་འདྲ་ལ་སོགས་པ་མང་པོ་བྱུང་གི་འདུག་ཨ་ནི་ང་ཚོ་གང་མང་མང་ཞིག་བཏང་ཡ་ཡིན། ཨ་ནི་ལྷན་རྒྱས་རྣམ་པ་ཚོ་ཐུགས་མ་ཕམ་རོགས་གནང་རོགས་གནང་། ཨ་ནི་ཏིས་ཀོ། ཨ་ནི་ཏིས་ཀོ་ད་ནི་མཉམ་དུ་མི་གཅིག་གིས་ག་ལ་རེད། ཨ་ནི་ང་དངོས་ནས་ཨ་ནི་བརྙན་ཐུང་མང་པོ་ལབ་ན་ཁ་ཤས་ཅིག་ཨ་ནི་ག་རེ་གང་བཟོས་ལབ་ན་ཨིན་ཇི་ཐོག་ནས་བཟོས་ཡོད། ཨ་ནི་ད་ཡང་འདི་ང་ཨིན་ཇི་ཐོག་ནས་བཟོ་དགོས་པའི་ཡང་ང་རང་རྒྱུ་མཚན་ད་ག་ལབ་ར། ང་འདི་བརྙན་ཐུང་ཚོ་བཟོ་ཡས་ལ་ཡང་སོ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 ་ཅིག་དམིགས་ཡུལ་ལབ་ན་ད་སྒྲུབ་ཡས་གཙོ་བོ་འགྲོ་བརྗོད་ར། ད་འདི་སོ་སོ་ལ་ཡོད་དུས་ཙམ་པ་ང་ཨིན་ཇི་ཐོག་ནས་ག་རེ་བཟོས། ང་ཨིན་ཇི་ཡག་པོ་མེད། དངོས་གནས་ཨིན་ཇི་ཡག་པོ་མེད། ཨིན་ཇི་སྐད་རྒྱག་ད་ག་རེ་ཡིན་ན་ཁྱེད་རང་དངོས་གནས་ཡག་པོ་ཡོད་རྒྱུ་རེད་ར། ང་རང་ཨིན་ཇི་འདི་ད་མིའི་ཐོག་མིའི་མཉམ་དུ་སྐད་ཆ་བཤད་ཡ་དང་མིའི་དཀྱིལ་ལ་སྐད་ཆ་བཤད་ཡ་ཡར་རྒྱས་བཏང་ཡའི་ཆེད་དུ་ཨ་ནི་ང་རང་འདི་འདྲའི་འགྲོ་ཅིག་ཨིན་ཇི་ཅིག་རྒྱག་ན་བསམ་རེད་མ་གཏོགས། ཡིན་ནའི་ང་ཡང་བོད་སྐད་རྒྱག་སྙིང་མ་འདོད་ནས་ངས་ཨིན་ཇི་རྒྱག་པ་དང་དེ་འདྲའི་གལ་སྐད་ཅིག་མིན། ཡང་མི་མང་པོ་ཅིག་གིས་མཇུག་ལ་བསམ་ཚུལ་འགྲོ་ཅིག་ཡོང་དུས་ཁྱོད་རང་བོད་སྐད་རྒྱག་ན་ཡག་པོ་འདུག་དེ་འདྲའི་མང་པོ་ཅིག་ཤོད་དུས་ཙམ་པ་ཡང་མཇུག་ལ་ད་ང་ཡང་བསམ་བློ་བཏང་ཡ་གི་དུས་ཚོད་ཅིག་བྱུང་སོང་། ཨ་ནི་ཡང་ད་ང་ཡང་བོད་སྐད་རྒྱབ་པ་ཡིན་ན་ཡང་ང་རའི་གི་བོད་པ་མིན་པའི་རོགས་པ་ང་ལ་མང་པོ་ཅིག་ཡོད་རེད། ད་ཨ་ནི་བོད་པ་མིན་པའི་རོགས་པ་མང་པོ་ཅིག་དུས་ཚང་མ་ཡིས་ང་རང་ག་ཅིག་བརྙན་ཐུང་ལྟ་ནས་ག་ཆུ་གོ་རེད། སྐར་མ་སེ་ཀེན་སེ་ཀེན་ལབ་མ་ར། སྐར་ཆ། སྐར་ཆ་ལྔ་ཅིག་ལྟ་ནས་ང་ལམ་སང་ཨ་ནི་བསུབ་བཞག་ཡོད། ང་མགོ་ཚོས་གི་མི་འདུག་ལབ་ཡོད། ད་ཡང་དེ་ང་དཀའ་ངལ་ཅིག་རེད། ད་ང་རང་ངོས་ནས་ག་རེ་ཐབས་ཤེས་བཏང་ཡ་ཡིན་ལབ་ན། བཤད་འདི་ཚང་མ་བོད་སྐད་ཐོག་ནས་བཤད་འོ་ལ། ད་ང་རང་གི་དུས་ཚོད་གང་བྱུང་བ་ལ་དཔག་པའི་ཨ་ནི་ཨིན་ཇི་ཐོག་ནས་བྲིས་ཡས་ཀྱི་ད་འདི་ཐབས་ཤེས་འདྲ་བོ་གཙོ་བོ་རེད། ད་ཕན་ཚུན་གཉིས་ཆ་ལ་ཕོག་ཐུག་དང་ག་ལབ་རེད། ད་ཡག་པོ་བྱུང་ཡས་ཆེད་དུ་ད་ང་ཚོ་འབད་བརྩོན་བྱེད་ཀྱི་ཡིན། འབད་བརྩོན་བྱེད་ཡས་ཡིན། ཨ་ནི་ཚང་མ་ལོ་འདུག་ཐུགས་ལྷོད་ལྷོད་ངང་ནས་ང་ཚོའི་གི་འདི་ལྟ་རོགས་གནང་། སེམས་ཁྲལ་མ་བྱེད་ཨ། བོད་སྐད་གཙང་མ་གཙང་རྐྱང་ཤེས་ཀྱི་ཡོད། ཡ་ད་ང་གཉིས་རྩེད་མོ་འདི་འགོ་བཙུགས་ཡ་ར། ད་རྩེད་མོ་འདི་ག་རེ་རྩེ་ཡ་ཟེར་ན། དང་པོ་ངས་བསོད་ནམས་ལ་འགྲེལ་བཤད་རྒྱག་ར། མི་མང་པོ་ཧ་གོ་མ། ཨ་ནི་རྩེད་མོ་ཡག་པོ་བྱས་འགྲེལ་བཤད་རྒྱག་ཡང་ང་འགོ་ཚུགས། ངའི་རོགས་པ་ཞིག་ང་ལ་ལབ་སོང་། ནི་དེའི་རྩེད་མོ་དེ་དེ་ན་སྙིང་རྗེ་མོ་འདུག་དེ་འདྲ་ལབ་སོང་ར། རོགས་པ་སུས་ལབ་སོང་། སྐད་ཆ་ཡང་ང་ཧ་མ་གོ་ཡ་ཅིག་ལབ། རྩེད་མོ་མ་འདྲ་གཉིས་འདུག་ལབ་ད། གཉིས་ཆ་སྙིང་རྗེ་མོ་འདུག་གཅིག་ད་ངས་དེ་ཧ་གོ་སོང་ནི། གཞན་པ་ད་དེ་ཡང་བསམ་བློ་བཏང་རེད་ཤག་ག་ཟེར་ན་ཡང་དེ་ལ་ཅིག་བསམ་བློ་མང་པོ་བཏང་དགོས། ད་དེ་དངོས་གནས་ཡོང་གི་ཡོང་ན་མིན་ན་ར་ཤག་ད་ད་ལྟ་དེ་ད་ལྟ་དེ་རྩེད་མོ་དེ་ག་རེ་བྱས་ལབ་པ། ཨ་ནི་ད་རང་གི་ལག་པ་འདུག་བཞག་ད་ལག་པ་མཛུ་གུ་གཉིས་འདུག་བཞག་འདུག་བྱས་བསྡམ་དགོས་རེད། དེ་ནས་འགོ་ཚུགས་ཏེ། མཛུ་གུ་གཉིས་ཡ་ཨེ་འདི་བསྡམ། འདི་འདི་འདི་ནི་ཡིན་བསྡམ་མེད། ཁྱེད་ཚོ་མཉམ་དུ་བྱས་ཨ་ལོ། ག་འདྲ་ཡོང་དང་ང་ཧ་མེད་ང་། མཛུ་གུ་གཉིས་འདུག་བསྡམ་ད། མཛུ་གུ་གཉིས། བསྡམ་ར་འདུག་བྱས་ལག་པ་འདུག་བྱས་ད། ད་འདུག་བྱས་ད་དེ་ང་ཚོ་འདི་ཡ། འདི་ནས་འདི་གཅིག་ཡ། འདི་ནས་འདི་གཅིག་ཡ། ཨོ་འདི་གཅིག་ད་འདི་གཅིག་ར། མཇུག་གཉིས་འདི་མ་བསྡམ་མེད་ར། ཨ་ནི། ད་འདུག་བསྡམ་བྱས་ན་ག་རེ་བྱེད་ལབ་ན། ད་ཁྱེད་རང་མཛུ་གུ་ག་རེ་བྱེད་ཡོད་མ་ལབ་བས། དེ་ལ། ད་ཁ་ལོ་ག་རེ་བྱེད་ཡོད་ལབ་ན་འདུག་བྱེད་ཡོད་མ་རེད། འདུག་བྱས་ན་ཁྱེད་རང་ཤོར་ར་ཧ་གོ་ཚད། ད་ང་མཛུ་གུ་དེ་འདྲ་རང་བསྡད་བསྡད་འོ་རེད་ལ་ར། གཞན་པ་མ་ཡ་མ་བྱེད་འགུལ་སྐྱོད་བཏང་ཡོད་མ་རེད་ད། ཨ་ནི་རང་གཅིག་ར་ནི་ག་རེ་བྱེད་ཡོད་རེད། ཡོང་ན་ག་རེ་བྱེད་ཡོད། མཛུ་གུ་ཡོད་ཁ་ཐུག་ཕྱེ་དགོས་ཆ་ཕྱེ་ཐུབ་ཡ་ལྟ་དགོས་རེད། དེ་ནས་འགོ་ཚུགས་ཚེ། ཁ་ཕྱེ་ཐུབ་ར་ནི། དེ་དེ་འདི་མ་ད་མཛུ་གུ་འདི་མ་འདི་མཛུ་གུ་འདི། དེ་འགོ་ཚུགས་ཚེ། ཨ་ལ་ཧ་གོ་སོང་། ད་ག་རེ་བྱེད་ལ་ད་ད་ད་ལས་ཀ་ཚར་མ་ད། ཨ་ནི་ད་ནི་ཁ་ཅིག་ད་མཛུ་གུ་དེ་གཉིས་ཡོད་ར་འདི་ཡོད་ར། འདི་ཁ་ཅིག་ནི་གཉིས་བསྡམས། ཁྱེད་ཚོ་ཡོང་གི་དེ་ལྟ་ལོ། ང་གཉིས་མཉམ་དུ་རྩེད་མོ་རྩེ། རྩེད་མོ་ཆ་ཚང་ཡོད་ས། ཧ་གོ་སོང་། བསྡམས་ནས་ཁ་ཅིག་རེད། ངས་འདི་ལ་ཁ་རེ་བཞག་རེད། ངས་ཁོའི་ཁ་ནས་ནི་ད་ང་ཚོ་ཡ་དེ། ད་ག་རེ་ཡིན་ན་ད་འདི། ཀ་དེ་ད་ང་ཚོ་དབྱིན་ཇི་གི་ཧ་མ་ཐུབ་པོ་པོ་ཁེ་ན་དངོས་གནས་ཧ་མ་ཐུབ་ད། དེ་ནི་ཁ་ཅིག་རེད། ངས་མཛུ་གུ་དེ་བར་ལ་རང་ལ་བཞག་འདུག་ཅིག་བཞག་རེད། ནི་རང་ག་རེ་བྱེད་དགོས་ལ་འོ་ཐབས་ཤེས་ག་རེ་བཏང་དགོས་ལ་ནས། དེ་མ་ལེན་འདུག་དེ་དེ་རེད། ཨ་ ཨོ་ཁེ་ཨོ་ཁེ། ཨོ་ཡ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 ། ད་ཧ་གོ་སོང་། ཨ་ནི་ད་ང་ཚོའི་གི་ལེ་ཚན་འདི་བརྙན་ཐུང་གཟིགས་མཁན་ཚང་མ་ལོ་ང་ཚོ་མཉམ་དུ་ཡིན་ད་ར། ལྟད་མོ་ཆ་ཚ་ཏོག་གོ་འདུག་ཡིན་ནའི་ཁག་པོ་ཡོད་ས་རེད། ཡང་གི་སྒོ་ནས་ཤོར་ས་རེད། དེ་ཅ་ལན་ད་ཁ་ལ་དེ་ང་ཚོ་ཡིན་དེ་ར་ཡ། དེ་ཁྱེད་རང་གི་ད་དེ་ ག་འདྲས་བྱས་ནས་ད་སོ་སོ་གི་རིག་པ་བཏང་ཡ་ཡོད་རེད་དེ་ལ། ད་རིག་པ་བཏང་ན་འགྲིག་གི་རེད། ད་ཡིན་ན་རིག་པ་ག་རེ་བཏང་མ་ལོ་དེ་ག་རེ་བྱེད་དགོས་ན་ན། ད་ཁ་ཆེ་མ་སྡུག་བྱས་མ་ད་དེ་ཁྱེད་རང་ཤོར་རེད། ད་ཡིན་ན་མི་ཚང་མ་ འདི་མ་བྱས་ནས་ད། འདི་མ་བྱས་ནས་ད་དཔེ་ན་དེ་འདི་ནས་ནི་ཅིག་འགྲོ་གི་ད་དེ་ནས་ནི་ཆེ་དེ་ནས་ ཚང་མ་ལོ་ཧ་གོ་སོང་། དེ་འདྲས་བྱས་ནས་ལག་པ་དེ་འདྲས་བྱས་ང་ཚོ་ནམ་རྒྱུན་དེ་འདྲས་བཞག་ཡི་ད། འོན་ཏེ་བཞག་ཨ་ནི་དཀྱིལ་མ་ནང་ལོགས་ལ་ལག་པ་གཉིས་མ་འཁུམ་བསྡད་རྒྱུ་བྱོས་ར། ནང་ལོགས་ལ་ལག་པ་བྱེད་དོ། ལག་པ་ལ་ཨ་མ་ཞེ་ནང་ལ། མཛུ་གུ་གཉིས་བྱེད་དོ། མཛུ་གུ་གཉིས་དེ་བསྡམ་ཡས་རེད། ང་ཚོ་སྦྱར་ཚིགས་ཀྱི་སྒར་ནས་བསྡམས་རེད་བ། ཨ་ནི་ད་ང་ཚོ་དེ་ནམ་རྒྱུན་ཆང་ས་ཚིག་གོ་གོན་ས་དང་ཨ་ནི་མཆོད་པ་ཕུལ་བའི་སྐབས་ཀྱི་མཛུ་གུ་གཉིས་བྱེད་ཡ། དེའི་མཛུ་གུ་མཛུ་གུ་གཉིས་དེ་ཨ་ནི་ཨེ་འདྲས་བྱས་ནས་ཁོ་རང་བསྡམས་ཏེ་ཕར་འགུལ་སྐྱོད་བཏང་ཡ་མ་ཚུར་འགུལ་སྐྱོད་བཏང་ཡ་མ་ར། ཨ་ནི་དེ་ཕར་ཚུར་འདྲེད་བརྡར་ཤོར་ཡ་མ་ར། ཨ་ནི། འདི་བྱས་རེད། དེ་དཀྱིལ་མ་དེ་ལ་ད་ཅ་ལག་ཁོས་ཀྱི་དེ་ད་ང་ཚོ་ད་ལྟ་འདི་འདྲ་ཅིག་ཤོག་བུ་འདྲ་ཅིག་བཞག་ད་འོན་ཏེ་ཤོག་བུ་དེ་ནི་ག་འདྲས་བྱས་ནས་ལེན་ཐུབ་ཀྱི་འདུག་སོ་སོས་འདྲེད་བརྡར་མ་ཤོར་ནས་འོན་ཏེ་རེད། ཨ་ནི་ཚང་མ་ལ་མཉམ་དུ་ང་ཚོའི་གི་བརྙན་ཐུང་འདི་ལྟ་གི་ལྟ་ཡི་མཉམ་དུ་ཡོང་གི་འདུག་ཅིག་ལྟ་ཨ་ལོ། ངས་བསྡམ་དགོས་ར། མཛུ་གུ་དེ་དུ་མ་བྱེད་དམ་དུ་མ་བྱེད། ཁྱེད་རང་མཛུ་གུ་དམ་དུ་བྱེད་དང་། དང་པོ་ང་མཛུ་གུ་དཀྱིལ་མ་གཉིས་ཀྱི་འདུག་ཨ། ད་ནམ་རྒྱུན་བེད་སྤྱོད་མེད་སྐྱོ་འགྲོ་ཅི་རོ། བེད་སྤྱོད་ཡོད་ཡིན་ཤོག་ར་དེ། མཛུ་གུ་དཀྱིལ་མ་གཉིས་ཀྱི་མི་ལ་བསྡམས། མི་ལ་སྡུག་ཅག་བྱས་རེད་ད་ཕན་ཐོགས་རེད་ད། སྐད་སྐྱག་པ་ས་ལ་ག་ཚོད་འདི་མཛུ་གུ་དཀྱིལ་མ་དེ་དེ། མཛུ་གུ་དཀྱིལ་མ་གཉིས་དེ་ད་ལྟ་བསྡམས་ཏེ་ཡོད་སྦྱར་ཚིགས་ཀྱི། ཏིག་ཏིག་ཏིག་ཤོག་གུ་སྦྱར་ཚིགས་འགྲིག་སོ། ལ་ཡ་མ་རེད། ག་ཅི་ནས། རང་ཧ་གོ་ཡ། བྱས་ན་ཚོགས་འགྲོ་སྲིད། ད་ཤོག་གུ་སྦྱར་ཚིགས་ཀྱི་ང་གཉིས་ཀྱི་མཛུ་གུ་དཀྱིལ་ཨ་མོ་ཆུ་མོ་ང་གང་ཐོར་གི་འདུག་ཨ་ལ། ད་དེ་མཛུ་གུ་དེ་ཤེས་དང་། ད་དེ་ང་གཉིས་དེ་སྦྱར་ཚིགས་དེ་སྦྱར་ཚར་ཡིན། ཤོག་གུ་སྦྱར་ཚིགས་ཀྱི་སྦྱར་ཡིན། ད་ང་ལག་པ་དེ་འདི་བཞག་ཨ་ལ་ངས་འདི་སྦྱར། ད་ང་གཉིས་དེ། འདི་ག་རེ་བྱས་ལབ་ན་མུ་གུ་དེ་མཛུ་གུ་ལ་ག་རེ་བྱས་རེད། ཨ་མ་ད་ཡག་པོ་བསྡད་ས་མ་རེད་ཁོ། ཨོ་ཡ་ད་ལན་ཐུག་དེ་ད་ཡ་རེད་ད། ད་ངའི་མཛུ་གུ་གཉིས་ནང་ལོགས་གཉིས་དེ་བསྡམས་ར། ཨ་ནི་ཟུར་གཉིས་དེ་ཨ་ནི་དེ་འདྲ་བྱས་ནས་ད་བཙིར་བསྡད་རེད། ད་ང་མཛུ་གུ་ཕར་ཚུར་བྱས་ཡོད་མ་རེད་ས། ད་དཀར་གྱི་དོ་ད་དེ་མར་ལེན་དགོས་རེད་ས། ད་དེ་ག་འདྲ་ལེན་ས་རེད་ཤེས། ད་གང་ཡིན་ད། ལག་པ་བེད་སྤྱོད་བཏང་ཡོད་རེད། བཏང་ན་བཏང་འགྲིག་གོ་ད། ལག་པ་ག་རེ་ལག་པ། ད་ལེན་ད་ཡ་ད། ད་ཚེ་ཤོག་ནི་ལེན་ད། རང་ལེན་ད་ཁུ་ཆུ་ལེན་རེད་ད། ལག་ཁ་ཡི་བེད་སྤྱོད་བཏང་ཡོད་རེད། ཁ་བེད་སྤྱོད་བཏང་ཁ་རེད། ཁྱེད་རང་ལག་པ་འདུག་ཅིག་ལེན་ཐད་ཐད་བཏང་ར། ད་དེ་ཁ་ནས་ཡུག་ནས་ཁ་འདྲ་ཅིག་ག་ལེན་ཐུག་དེ་ད་བཏང་བ། དེ་ནས་ཡིན་ན་ལེན་ཨེ་བྱས་ཡོད་ཀྱི་ཧ། ཡེ། དེ་མཛུ་གུ་འདི་ད་ཤོར་ཡོད་མ་ལ་ས་བཏང་གི་ནི་དེ་རོལ་ནམ་བར་ཝན་རེད། ད་ཁ་ལོ། དེ། ཡ། ཕུ་རྒྱག་ཕུ་རྒྱག་མ་རེད། ང་མཛུ་གུ་ག་རེ་བྱས་ན་དེ་ངས་བསྡམས་ཡག་པོ་ཆོག་དེ་ད་ངས་ལ་ས་ཡག་པོ་བསྡམ་དགོས་ར་མ་ཞིག་མོ་ཡེ་གོ་བདེ་བོ་རེད། ཡ་ད་རང་དེ་ངས་དེ་ལ་ཊའི་མིང་ངས་ཆུ་ཚོད་ཞིག་བཀག་པ་ར། ཨ་འདི་གཡུག་གི་ཡོད་མ་རེད། ག་ནས་ག་བྱེད་བྱེད་ར་ད་ག་བྱེད་ནས་གཡུག་དགོས་ར་ཁོ། ད་ཁྱེད་རང་གཡུག་ད་གཡུག་ཐུབ་དེ་ད་ད། སོང་ན། སྐར་མ་1་ནང་གཡུག་ཐུབ་དེ་ད་ལོ། སྐར་མ་1་བཞག་ཚར་ཡིན་ད། ལག་པ་ན་ཡི་དེ་གི་ཞེ་ན་ལ་དངོས་གནས་ལས་སླ་བ་ཆགས་ཀྱི་ལྟ་ན་ལས་སླ་ཏོག་འདུག་ད་ར། ལག་པ་གཉིས་དེ་བསྡམས་ཚར་ན་ཁོ། དེ་ད་ད་ཤོར་གི་འདུག་དེ་ད་ཤོར་ན་ཡོད་མ་རེད་ས། ཁོ་ར་ཁ་ཐུག་ཁོ་ར་འགྲོ་བ་རེད་ས། དཀའ་བོ་འགྲོ་དེ་བྱས། ད་ད་ནུ་ཨ་ཕ་མ་ལས་ས་ནི་ངས་ཨ་ཅི་མ་ལས་ད་ཁ་ཐུག་ཡ་ཤ་ད། ད་འགྲིག་གཡུག་གཡུག་གཡུག་འགྲོས་འགྲོས་འགྲོས། ཡེ། ལག་པ་བསྡམས་ཤར་དེ་ད་འགྲོས། ཨེ་འདྲ་བྱས་ན་ལི་འདུག་ཡ། ཨེ་འདྲ་བྱས་ན་ད་ཡང་མ་རབས་བཤད་རྒྱུ་འགྲོས། ད་གཞན་པ་ད་ཡོང་ཡོང་ཁོ་རང་མ་ཤ་ཚ་བོ་འདུག་འོ་འདི་ཤ་ཚ་བོ་འདུག་ང་ཨོས་ཨོས་ཀོ་ཡག་པོ་བྱས་ས་ཡ། ཡག་པོ་བྱས་ས། ཡག་པོ་བྱས་ས། ཨོ་ཡ་ད། ཨ་ནི། ཅི་ཅམ་ཚེ་ལས་སླ་པོ་ཡོད་མ་རེད་ན་སྙིང་རྗེ་མོ་ཡོད་རེད། དངོས་གནས་ལས་སླ་པོ་མ་རེད། ད་ང་དང་པོ་ཁོ་ང་ལ་ཡིན་ལ་ད་ང་ལ་རྩེད་མོ་ཅིག་རྩེ་གི་ལ་ད་ང་ནི་ག་རེ་ཞིག་ཡིན་ན་བསམ་ཟེར་རྩེད་མོ་ད་ལྟ་ངས་རྩེས་སོང་དེ་ངས་འགྲེལ་བཤད་ཁ་ཤས་ཤིག་རྒྱག་སོང་འོང་དེ། དེ་འདྲ་ཅིག་རྩེ་ད་ར་ཤ་ཚ་པོ་འདུག་ལས་སླ་པོ་མ་ཤ་ཡང་དངོས་གནས་ལྟ་ན་ད་ལ་ན་ལས་སླ་ཏོག་གོ་འདུག་དེ་ལ་ཡང་ཅིག་བསྡམས་ནས་ཡོད་དེ་མཛུ་གུ་གཉིས་དེ་ཡང་དམ་པོ་ཞུས་བསྡམ་དགོས་འདུག་ད་དམ་པོ་མ་བསྡམས་ན་ཡང་ཆོས་སུ་མི་འདུག་འོན་ཏེ་བསྡམས་ར་ནི་མ་འདི་བྱས་ནས་གཡུག་གས་ཀྱི་ཐབས་ཤེས་བཏང་ད་ར་གཡུག་ཐུབ་མི་འདུག་ལས་སླ་པོ་གཡུག་ཐུབ་མི་འདུག་ད་ངས་ད་ཤུགས་ཞུས་རྒྱག་ནས་མ་གཡུག་ཡ་ནི་མ་འགྲོ་སོ་འོན་ཏེ་གི། ཨ་ནི་ཚང་མ་ལོ་ཨ་ནི་ཡང་སྒོ་ནས་འདི་རྩེད་མོ་དེ་ང་ཚོས་ངས་འགྲེལ་བཤད་དེ་རྒྱག་གི་ཁྱེད་རང་གིས་རྩེ་ད་འདི་རྩེ་ཐུབ་ཡས་ཅིག་རེད། ལག་ཆ་འགྲོ་དམིགས་བསལ་གེ་གེ་ཅིག་དགོས་མ་རེད་ར། ཨ་ནི་ཀར་ཅིག་དགོས་རེད། ཨ་ནི་ང་ཚོ་ཤུ་འདི་ཤུ་གུ་སྦྱར་རྩེ་འདི་གི་ལག་པ་འདི་བསྡམས་ར་སོ་སོ་རོགས་པ་མཉམ་དུ་ཨ་ནི་དེ་འདྲས་བྱེད་ཐུབ་ཡས་ཅིག་ལྟ་ད་ར་ཡོང་གི་འདུག་ཨ་ནི་རྩེད་མོ་དཔེ་ཤ་ཚ་བོ་འདུག་ཨ་ནི་ཚང་མ་ལོ། ཡང་རྩེད་མོ་དེ་མཉེས་པོ་ཡོད་པའི་རེ་བ་ཡོད། ཨ་ནི་ཚང་མ་ལོ་ལྕགས་པོ་གནང་། ནང་ལ་འདི་རྩེད་མོ་དེ་ད་ཡིན་གཅིག་མིན་གཅིག་རྩེ་རོགས་གནང་། ཤ་ཚ་བོ་འདུག་ཨ་ནི་རྩེ་སྐབས་སུ་རང་ཚོ་སྐར་མ་1་ནས་གཡུག་ཐུབ་ཀྱི་འདུག་ག་ཚོད་གཡུག་ཐུབ་ཀྱི་འདུག་ག་ཚོད་གཡུག་ཐུབ་ཀྱི་འདུག་སྐར་མ་བཀག་ཐུབ་ན་ཡ་ཨ་ནི། འོ་ལ་འབྲི་རོགས་བྱེད། སྐར་མ་བཀག་ནས་ག་ཚོད་འགོར་གྱི་འདུག་ད་སྐར་མ་ང་ད་མང་པོ་འགོར་སོང་ཡ། སྐར་མ་བཀག་ཡ་དེ་ཡང་ཏིས་རྗེས་ནས་བཀག་སོང་བ་དེ་ང་ཏིས། དེ་སྔོན་ནས་གཡུག་ཚར་སོང་། འོན་ཏེ་སྐར་མ་ཉུང་ཉུང་འགྲོ་ཚོར་སོང་། ཡ་ཡ་ལྷན་རྒྱས་ཚང་མ་ལོ་ཐུགས་རྗེ་ཆེ་གནང་། ཨ་ནི་གལ་སྲིད་ང་ཚོའི་གི་བརྙན་ཐུང་འདི་ཚོ་ཨ་ནི་ཁྱེད་རང་གཟིགས་མཁན་ལ་མཉེས་པོ་གནང་གི་ཡོད་ན་ཨ་ནི་མཇུག་མ་ང་ཚོ་བརྙན་ཐུང་མང་ང་ཨ་ནི་མང་པོ་ཅིག་སྟོན་གྱི་ཐབས་ཤེས་བྱེད་ཡིན། སྙིང་རྗེ་མོ་འདི་ཁྱེད་རང་ད་དུས་ཚོད་འཁྱོལ་ཡ་དང་འདི་འདྲའི་ཆེད་དུ་ཨ་ནི་ང་ཚོའི་གི་བརྙན་ཐུང་གཟིགས་པ་དང་མཉམ་དུ་ཨ་ནི། སབ་སི་ཀ་རའིབ་བ་ཊན་ཅིག་དང་དེ་ནེམ་རོགས་གནང་། ནི་ད་ནི་དེ་འོག་ལ་རང་ཚོ་དེ་འོག་ལ་སྐད་བཤད་རྒྱུ་དེ་ང་གཉིས་རྗེས་མ་རྩེད་མོ་རྩེ་ཡ་ཡིན། ནི་རྗེས་མ་ང་གཉིས་རྩེ་འོག་དེ་རང་ཉིད་ངོ་ག་ཚོད་ཤེས་ཀྱི་འདུག་མི་འདུག་ད། ད་མི་མང་པོ་གིས་ང་ཚོ་ལ་ཡང་འོག་ལ་ད་འཕྲིན་མང་པོ་འགྲོ་བྲིས་ཀྱི་འདུག་ད། དེ་འདྲས་དེ་འདྲས་བྱས་ན་ཡག་པོ་འདུག་དེ་བྱས་ན་ཡག་པོ་འདུག་མང་པོ་བྲིས་འདུག་དངོས་གནས་ང་དེ་ཚོ་ང་ཚོ་རང་ད་ཁྱེད་དེ་ག་དུས་ཡིན་ན་ད་ཁྱེད་རང་ག་ཅིག་བྲིས་རྒྱུ་ཚང་མ་ཀློག་གི་ཡོད་ལྟ་ཡི་ཡོད། ཨ་ནི་དེ་ལ་དཔག་པའི་ད་ང་ཚོ་དེབ་ནང་བྲིས་བཞག་རོགས། ཨ་ནི་ད་ཡང་འདི་དུས་ཚོད་ག་དུས་བཙལ་རག་གི་འདུག་དེ་ལ་དཔག་པའི་ཨ་ནི་ང་ཚོ་བཙལ་ནས་ཁྱེད་རང་ལ་སྟོན་ཡོང་། ཨ་ནི་དེ་འདྲ་རེད་ཤག་ལྷན་རྒྱས་རྣམ་པ་ཚོ་ཚང་མ་ལོ་ཐུགས་རྗེ་ཆེ་གནང་། ཡང་བསྐྱར་སྒོ་ནས་གཅིག་ཨ་ནི་མཇུག་མ་ལེ་ཚན་ལ་སྒོ་ནས་མཇལ་ཡོང་། ཨ་ཁུ་མཐེ་བོ་ཡར་བརྐྱངས། ཨ་ནི་མཉམ་དུ་སབ་སི་ཀ་རའིབ་བ་ཊན་དེ་ལ་ཏིང་། ཐུགས་རྗེ་ཆེ་གནང་། ཡ། ཨ་ཁུ།